རྩེ་གི་འདུག་ལ། ངས་རྩེ་ཟེར། ཡ། ངས་རྩེ་ཟེར་ཨ་མ། ངས་རྩེ་ཟེར། ཡ་ང་གཉིས་རྩེ་གི་འདུག་དེ་ནས། ཚང་མ་ལ་ཧ་ལོ། ཚང་མ་ལ་ཧ་ལོ། ང་ཚོ་ད་ལྟ་ཟ་ཁང་ཅིག་ནང་སླེབས་ཡོད། ཟ་ཁང་དེ་ནང་ཚེ་རིང་སྔ་མོ་ནས་འགྲོ་ཡིན་འགྲོ་ཡིན་ལབ་ད་ར། འགྲོ་ཡ་ཅིག་རག་མ་སོང་། ད་དེ་རིང་གཞི་ནས་སླེབས་རེད། སྔ་མ་སྒོ་མ་ཕྱེ་སྔོན་ནས་ཁོ་འདྲ་སོ་ཡོད། སྔ་མ་དང་པོ་དང་པོ་པར་སྦྱར་འདུག་ཡ། ད་དེ་རིང་གཞི་ནས་འགྲོ་ཡ་རག་ལ་ཚེ་རིང་སྐྱིད་པོ་ད་བྱེད་དུ་ཤི། ཧ་དེ། ད་བེ་བི་གཉིས་སྤྲོ་འདུག་ལ་དེ་བེ་བི་གཉིས་མ་སྤྲོ་དམ། ད་དེ་རིང་ང་ཚོ་ཨེ་འདྲ་ཅིག་ནང་སླེབས་པ། ཡག་པོ་རེད་ཤག་ཨ་ལེ་ཁོ་རང་ཚོ་ཁྱེར་སླེབས་ཡོད་ས་ར། འགྲོ་འགྲོ་འགྲོ་འགྲོ། འགྲོ་འགྲོ་འགྲོ། ཁོ་ཚོ་ཁྱེར་འོང་གི་རེད། ཙི་གུ་བཞག་དང་། དེ་རིང་ང་ཚོ་ཟ་ཁང་མ་འདྲ་ཅིག་ནང་སླེབས་པ། ང་ཚེ་རིང་སྔ་མ་འདི་ན་འགྲོ་ཡ་ཡིན་འགྲོ་ཡ་ལ་ད་ང་གྲོད་ཁོག་ནང་སྤུ་ཡོད་ར། ང་གཉིས་སྒུག་འདིར་གང་ཅི་གྲོད་ཁོག་ནང་སྤུ་ཡོད་ད་གང་ཅི་མང་ཅི་ཟ་ཡ་མེད་ད། ད་དེ་རིང་ཕའི་ནལ་ལི་དེ་ལ་ཊེསི་ལྟ་ཡ་རག་སོང་། དེ་འདྲ་རེད། དེ་འདྲ་རེད། སྔ་མ་ནས་ང་ལ་ཁ་ལག་ཟ་སུ་ཤི་ཟ་ཡ་ཡིན་སུ་ཤི་ཟ་ཡ་ཡིན་ལབ་ཟེར་ར། སུ་ཤི་ཟ་ཡ་ཅིག་རག་མ་ད་དེ་རིང་ཁོ་རང་དགོས་ཡ་སུ་ཤི་དེ་ཟ་ཡ་རག་དེ་རིང་འདི་ན་སུ་ཤི་འདུག་སོ་སོ་དེ་ན་ག་རེ་བདམས་བདམས་རེད་འདུག་ད་ར། ཨ་ཆེ་ཙང་སུ་ཤི་བདམས་ཡིན། ད་ང་ལ། De eerste keer sushi zijn, omdat ze nog nooit proefjes, dat is de eerste keer sushi zijn. ང་སུ་ཤི་ད་ལྟ་བར་དུ་བྲོ་བ་ཅིག་ལྟ་མེད་ས་བྱས་ཙང་དེ་རིང་ཐེངས་མ་དང་པོ་ལྟ་ཡིན་ས། སྔ་མ་མོ་རང་ཀོ་ཀོ་ལབ་འདུག་ད་ང་ཉོས་རག་མ་རེད། རག་མ་ཉོས་རག་རེད། རག་ཡོད་མ་རེད་ཡ། Eerste keer voor mij. ལ་དེ་ཨ་མ་ད་དེ་རིང་ཁྱོད་རང་སུ་ཤི་ཟ་རག་རེད། སྐྱིད་པོ་དེ། ཨ་མ་དེ་རིང་སུ་ཤི་ཟ་རག་སྐྱིད་པོ་འདུག་སྐྱིད་པོ་མི་འདུག་ཨ། ལ་དེ་ཨ་མ་དེ་རིང་སུ་ཤི་ཟ་སྙིང་བྲོ་གི་དེ། ཡ། ད་སྐྲ་དེ་མདོག་ཉེས་ཞེ་པོ་ཅིག་ཡོད་ད་ད། དེ་འདྲ་ལྷ་སྒྲོན་སྐྲ་དེ་མདོག་ཉེས་ཞེ་པོ་ཅིག་ཡོད་རེད། ག་ཅི་ན་སྔ་མ་དེ་ཏན་ཏན་སྐྲ་གཏུབ་རེད། བྱམས་བརྩེ་གི་ནི་སྙིང་རྗེ། ཨེ་འགྲོ་ཁོ་ར་པ་ར་རྒྱན་གཏུབ་འདུག་ད། དངོས་གནས་ཅིག་མོ་དེ་སྦེང་གོ་འགྲོ་དེ་ག་ཟེར་ད་ར་ཉེ་གཏུབ་ཡིན་པ། ནི་སོན་ཏན་ཏན་སྐྲ་ས་ཡ་ཡ་གཏུབ་བཞག་ཤག་དེ་རིང་ང་ཟ་ཁང་ཆོ་ར་སྙིང་རྗེ་མོ་ཞེ་པོ་ཅིག་འདུག་ཟུར་འདི་ལ་ཡིན་ད་ཉེ་སྙིང་རྗེ་མོ་ན་ཌེ་ཀོ་རེ་ཤན་ཌེ་ཀོ་རེ་ཤན་ད་དྲི་མ་ཆོ་ར་དཔེ་ཞིམ་པོ་འདུག་ད་སྤུ་གུ་གཉིད་སད་ཟེར་གི་གཉིད་ཡག་པོ་ཅིག་ཁུག་འདུག་ད་ལྟ་འདི་ལ་མིའུ་ཛིག་བཏང་གི་འདུག་ད་ཁོ་གཉིད་སད་ཟེར། དེ་ནང་ལོགས་གང་ལྟར་ཇང་གལ་ཇང་གལ་རེད་ད་དེ། ད་ཁ་ལག་ལས་སི། ཁ་ལག་དེ་རེད། ང་ཚོ་དེ་ལ་སྔ་མ་དེ་ཡོད་མ་རེད། རྗེས་ལ་དེ་གསར་ལས་ཡོད། ད་ས་སུ་ཤི་ག་དེ། ཨ་མ་སུ་ཤི་ག་ཧ་གོ་མ་སོང་། དེ་གཉིས་ར། ཨ་མ་སུ་ཤི་ག་ཨོ་རེད་རེད། ཨ་མ་སུ་ཤི་ག་སུ་ཤི་དེ་ན་ཡོད་ར་མ། སུ་ཤི་འདྲེ་དེ་སུ་ཤི་འདྲེ་ད་དེ་ཚོ་ཡོད་ར། ཁྱོད་རང་ཟ་ད། སུ་ཤི་དེ་ནང་ལོགས་ལ་ཡོད་རེད་ལེ། དེ་ད་བེ་བི་ངུས་འདུག་བེ་བི། ཁོ་ཚ་ཚིན་ཟེར། པ་པ་ཞིམ་པོ་དེ། ཨེ་པ་པ་ཞིམ་པོ་དེ། ཚེ་རིང་ཞིམ་པོ་དེ་ལེ། ད་གཅིག་མ་རེད། འདི་རེད། ཨ་མ་ག་རེ་འདུག་ངའི་ཞྭ་མོ་སུས་སྤེལ་ཟེར་གྱི། ལྷ་སྒྲོན་བེ་བི་ཞྭ་མོ་ཡོད། དེ་ལ་ལྷ་སྒྲོན་ཀྱག་ཀྱག་ཚ་པོ་འདུག་ད། ཁོས་ཞྭ་མོ་སྤེལ་ར་མོ་ར་ཁོས། ད་ཞྭ་མོ་ཡོད་ད། མ་མ་ཡོད་མ། ལྷ་སྒྲོན་མ་མ་ཡོད་ཡོད་མ་རེད། ལྷ་སྒྲོན་མ་མ་ཡོད་ན་སྐྱིད་པོ་ཡོད་མ་རེད། སྐྱིད་པོ་དེ། ཡ། ཁོ་དང་སྐྱེམས་འདྲ་ཐག་པ་ཙམ་མོ་ཚེ་དེ་ཁ་དང་ས་ཆ་ཨ་མ་ནས་ཨ་ཀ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 ། ཟ་ཡ་མ་རེད་ད་ཡ། ཟ་ཡ་མ་རེད། ཁོ་དང་ཁོ་གཉིས་རྐང་པ་ག་ཚོད་འདུག་ད། ཁོ་དེ་རོ་ཆེན་པོ། བྲོ་བ་ཆེན་པོ། དེ་རིང་ཁ་ལག་ག་རེ་འདུག་ལེ། ཁ་ལག་ཡག་པོ་འདུག་བྲོ་བ་ཆེན་པོ་འདུག་ང་གི་ཟམ་དང་འདི་ང་ཡོང་བ་ཡོད་ཡག་པོ། ནང་གི་སྤུ་གུ་ཉེ་ལྟ་ཡོང་པ་ད་ཚེ་རིང་ལྟ་དེ་ཤི། ཁོ་ཁ་ལག་ཟ་ཚར། ད་ངས་ཁྱོད་ཚོ་གཅིག་ལབ་པ་ད། ང་ཁ་ལག་རོགས་པ་བྱེད་དགོས་ག་ལ། ང་ཁ་ལག་མགྱོགས་པོ་ཟ་དགོས། ཡིན། རོ་དང་རེད་ཡ། དེ་ཚང་མ་དཀྲུག་དཀྲུག་དང་། བསྟན་དར་དང་ལྷ་སྒྲོན་ཚང་མ་དཀྲུག་དཀྲུག་དང་། དེ་དོན་དུ་དཀྲུག་དཀྲུག་བཏང་སྟེ་ཤ་ཨ་མ་ང་ཁྱོད་རང་རོགས་པ་བྱའོ་ཟེར། ཡིན་ན་རོ་དང་། ལྷ་སྒྲོན་ཡག་པོ་དང་ཁ་ལག་སྤྲོད་རོགས་བྱེད་དེ། ལྷ་སྒྲོན་ཡག་པོ་རེད། ཨ་ཤུ། མ་སྤོ་ཡ་ཡོད་མ་རེད། སྤོས་ན་འགྲིག་པ་ཟེར། ཡག་པོ་རེད། ཡ་ཡག་པོ་རེད། ཡག་པོ་རེད། ཡ་ཡག་པོ་འདུག་ལྷ་སྒྲོན་ཡག་པོ་འདུག་ཡ། ཡ་ཁྱོད་རང་སྟོན། ཡ་སེམས་མོ་ཁྱོད་རང་ལ། འགྲིག་གི་མ་རེད། འགྲིག་གི་མ་རེད། འགྲོ་འགྲོ་འགྲོ་ཨ་མ་འགྲོ། དེ་ད་ང་ཚོ་འགྲོ་བསྡད་ཡ། ཐང་། ཚེ་རིང་དེ་རིང་དུག་ལོག་ཉོས་ཟེར། དེ་ནང་ལོགས་གང་ཚ་ཁོ་བ་ཞིག་དུག་ལོག་རེད། ང་ཡི་ཏིས་ཉོས་ཡིན་འདྲ། མང་པོ་རང་ད་ཉོས་མེད། དེ་འདྲ་འདྲ་མ་འགྲོ། དེ་ཕྱི་ལོགས་ད་གནམ་གཤིས་ཏིས་ཁྱོག་ཆ་ཤི། གྲང་མོ་འདུག་མ་རེད་ད། ང་ཚོ་གྲང་གི་འདུག་ལ་ད། འགྲོ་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 འགྲོ། པ་པ་ཁོ་ཨ་ལེ་ཡ་སུ་ཡོད་པས། ཚེ་རིང་དང་བེ་བི་སེམས་ནས་བསྡད་དེ། ད་འགྲོ་ད་འགྲོ་ད་འགྲོ། ད་འགྲོ་ད་འགྲོ་ད་འགྲོ་མ་འགྲོ། དེ་ང་ཚོ་ད་གིན་འགྲོ་ས་དེ་དེར་དེ་བོལ་ཁྲིད་རྒྱུ་ས་དེར། ད་དེ་ནས་ཕར་འགྲོ་ན་ཡ་རྒྱ་མཚོ་མཐའ་ལ་སླེབས། ང་ཚོ་རྒྱ་མཚོ་མཐའ་འགྲོ་ཡ་མེད། གནམ་གཤིས་གྲང་མོ་ད། འགྲོ་འགྲོ་འགྲོ་ཨ་མ་འགྲོ་ཤི་འགྲོ་ཤི། ཨ་མ་འགྲོ་ཤི་ནང་ལོགས་འགྲོ་ཤི། དེ་མི་དེ་འདི་འདི་ན་དམ་འདི་ད། དེ་འདྲ་རེད། དེ་ད་ལྟ་ང་གཉིས་ཁོ་གཉིས་ཟ་ག་ཁྲིད་ལེན་པ་དེ་ལ། ཨོ་དེ་ཟ་ཤ་ཤ་མ་ཨ་མ་ཟ་གི་མེད། ཨོ་དེ་ཤ་ཤ། ནམ་རྒྱུན་དེ་ངས་ཟ་གི་ཡོད་ར། བྱས་ཙང་ཁོ་གཉིས་མ་བཏོན་དེ་སྟེ། དེ་ན་དེ་སྐྱུག་མོ་ཞིག་འདུག་ཡ། པི་ཀལ་འདྲ་ཞིག་འདུག་ད། ཨོ་དེ། ཁོ་གཉིས་ཟ་གི་མི་འདུག་ཡ། ནམ་རྒྱུན་ངས་ཟ་རོགས་བྱེད་ཀྱི་ན་རྐང་གཅིག་ཅིག་མ་གཏོགས་ཡོད་མ་རེད། ད་གིན་ང་གཉིས་ཟ་ད་ད་ལྟ་ཁོ་གཉིས་ཟ་ག་ཁྲིད་ལེན། གཞན་པ་ད་གིན་ཁོ་གཉིས་ཟ་གི་མི་འདུག་ཡ། རྐང་ཚོ་ང་གཉིས་ང་རང་གཉིས་གཅིག་གཅིག་མ་གཏོགས་མངགས་མེད། ཁོ་གཉིས་དགའ་གི་འདུག་ད་ཡིན། དགའ་གི་ཡོད་ན་ང་གཉིས་སྒོ་ནས་མངགས་འོ་བསམ་ས་ད་གིན་ཁོ་གཉིས་དགའ་བོ་བྱེད་ཀྱི་མི་འདུག་དེ་འདྲ་རེད་དེ་ཟ་ཕར་དེ་ཟ་མ་སོང་། བྱས་ཙང་ད་ལྟ་དེ་ནང་ཟ་ག་ལེ། ད་དགོང་དག་ཁ་ང་ཚོ་ཁ་ལག་བཟོ་ཐུབ་ཀྱི་མ་རེད། དགོང་དག་ཡང་གྲོད་ཁོག་ལྟོགས་དེ་ལ་ན་ཡང་ནང་ལ་ཡང་ཁོ་གཉིས་ད་ཅིག་གཞན་པ་ཤིང་ཏོག་འདྲ་ཅིག་ཟ། ད་མིན་ན་འོ་མ་འདྲ་བཏུང་། ནི་འོ་འདྲ་བྱས་རེད་ད་དེ་རིང་། ད་དུང་གྲོད་ཁོག་མང་པོ་ལྟོགས་དེ་ལ་དགོང་དག་པགས་ཟ་རེད་ལ་ཅག་དེ་འདྲ་རེད། དེ་འདྲ་རེད། ཨ་མ་ད་གིན་ཁ་ལག་དེ་ཞིམ་པ་འདུག་དེ་ཞིམ་པ་འདུག་ད་གིན་ཁ་ལག་ ལྷ་སྒྲོན། ང་འདི་ཁ་ལ་ཡ་མི་མི་འདུག་ང་ཧ་མོ་བར་ཡ་མི་འདུག་དེ་ཡ་མི་འདུག་ཡ། ད་ད་མི་ཚང་དེ་ལྟད་མོ་ལྟ་དེ། ཨེ་དེ་ལྟད་མོ་ལྟ་ག་རེད། Baby. Hello. Hello. ང་ཡར་ལངས་ན་མ་གཏོགས་མར་བསྡད་ན་སྐྱིད་པོ་མི་འདུག་ང་ངུ་གི་ཡོད། ང་ཕྲུ་གུ་བསྡད་ས་ན་སྐྱིད་པོ་མི་འདུག་ང་ཆུང་ཆུང་རེད་ད། ང་རྟག་པར་ཨ་མ་དགོས་འདུག་ལ། བསྡད་ས་ན་བསྡད་ཀྱི་མི་འདུག་ས་ཁང་ག་ཚོད་ན་ད་ངས་ཕ་གིའི་མིའུ་ཛིག་བཏང་ས་ཡག་པོ་དེ་འདུག་ཟ་ཁང་ན་ཁོ་གཉིས་ཟེར། མིའུ་ཛིག་ནང་མིའུ་ཛིག་ནང་ལ་དེ་ད་ངས་ཞུ་གུ་གཉིས་ཡོད་རེད། ཞུ་གུ་གཉིས་ཡོད་རེད། ཡང་ད་ངས་ཡང་ཕ་གིའི་ཚོང་ཁང་ཅིག་འདུག་ད་ཚོང་ཁང་ནང་ང་ཚོ་ དེ་ལ་ཡོད་རེད་ཁོ་རང་། ཁོ་དཔེ་གཉིས་སྐྱིད་པོ་ཆུང་ཤོས་འདུག་ད་ཡང་ཕུ་པ་ལ་ཅིག་ཕུ་ཚ་ལོ་ཆེན་པོ་རེད་འདུག་ད་ལོ་2་ད་རེད་ད་2་ད་རེད་ཤག་གཉིས་ལྷག་ཙམ་རེད་འདུག་ད་གོམ་པ་རྒྱག་ཐུབ་ར་གོམ་པ་རྒྱག་མ་ཆོག་ཅེས་ཡ་ཕུ་གཉིས་ནི་ཁོ་མི་འདུག་ར་ཕ་གིའི་བླུགས་ས་ན་བླུགས་ཤག་ད་གཏམ་ནི་གོ་ཤ་ཤ་ད་པར་ད་སི་གོ་རེད་ཡ། ཨ་ནི་སྤུ་གུ་དེ་སྐད་ཅིག་སྐྱོ་དུ་མི་ཚང་མ་སྤུ་གུ་དེ་ལ་ལྟ་དེ་ཤོད་དེ་ཀྱང་ག་རེ་ཚོང་ཁང་དེ་ནང་ལོགས་ལ་ཨ་ནི་ལྟ་ར། མི་ཚང་མ་སྤུ་གུ་དེ་ལ་ལྟ་དེ་ཤོད་ར་ཨ་ནི། ལྟ་མ་ཟད་མི་ཚང་མ་ཞེད་སྣང་ཚ་ཚོགས་ལྟ་དེ་ཨ་སྤུ་གུ་པཱ་ལགས་ཅིག་གི་ཚེར་བྱེད་ར་ཨ་ནི། ཨ་ནི་ང་ནི་ད་སྤུ་གུ་གཉིད་མ་སད་ཤོག་མ་སད་ཤོག་བསམ་ཙང་སྤུ་གུ་དེ་སྐད་ཆེན་པོ་ཅིག་སྤུ་གུ་ལོ་2་ལ་ན་ད་སྐད་ཆེན་པོ་ར་ལོ་2་3་གི་ཕྱི་མ་འོ་འདྲ་རེད། ཨ་ནི་འདི་བྱས་ཚར་རེད་ཁོ་ཏག་ཏག་འོ་གཉིད་སད། ཨ་ནི་ད་ལྟ་གཉིད་ཁུག་ཡ་དུས་ཚོད་རེད་ཡ་གཉིད་ཡག་པོ་ཁུག་ཡ་རེད། གཉིད་ཡང་སྤྲོ་སོང་། གཉིད་སད་ཀྱི་འདུག་ལ། གཉིད་སད་སད་ཡ། གཉིད་སད་སད་ཡ་མ། གཉིད་སད་སད་ཡ། ང་གཉིད་སད་ཀྱི་འདུག་དེ་ནི་ཚང་མ་ལ་ཟིང་ཆ་གནང་གོ་ད་ང་ཚོ། ད་ལྟ་དེ་ལ་དེ་བྱས་ས་ག་རེད། ཁ་ལག་ཟ་ད་དེ་ནི་ང་ཚོ་ནང་ལ་འགྲོ་གི་རེད། བྱས་ཙང་དེ་ནི་ཚང་མ་ཟིང་ཆ་གནང་གོ་རྗེས་མའི་བརྙན་ཐུང་དེ་ནང་མཇལ་ཡོང་། དེ་རིང་ཚེ་རིང་དགོང་ཚོགས་རེད་ད། འོ་བྱས་ཙང་ཕྱི་ལོགས་ཅིག་འགྲོ་ཡིན། ཕྱི་ལོགས་ཚོང་ཁང་ནང་ད་ག་ལེན་ཡོད། དེ་རིང་དེ་བྱས་རེད། ཞོགས་ཀས་ང་ཁ་ལག་ཅིག་བཟོས་ས། དེ་རྗེས་ལ་དེ་བྱས་རེད་ག་རེ། ཚེ་རིང་ང་ཚོ་བསྟན་དར་ང་ཚོ་སྔོན་ལ་ཚོང་ཁང་སླེབས་འདྲ། ཨ་ནི་ཚེ་རིང་ནང་གང་ཚ་གཙང་མ་བཟོས་རེད། ད་ལྟ་ང་ཚོ་དེ་ད་ནང་ལ་ལོག་འགྲོ་འདོད་ཡོད། དེ་ཚེ་རིང་དང་ཨ་ནི་བསྟན་དར་སྒྲོལ་ལྷ་སྒྲོན་ཁོང་ཚོ་གསུམ་དེ་འགྲོ་བསྡད་ཤག་ད་ཁོ་སྐྱིད་པོ་ཞེ་དྲག་མེད་ས་དེ་དང་དོན་དུ་སྐད་རྒྱག་བསྡད་ཤག་ཁ་ཅན་ལ་བ་ད་ཁོ་གཉིས་ཁྲོ་རོ་ཁྲོ་རོ་ཆོག་ག་ར་འོ་དེར། ང་རྒྱ་ང་པང་ཁ་ཁྱེར་མེད། པང་ཁ་ཁྱེར་དཀའ་ལས་བུད། སྐེད་པ་ན་སྐེད་པ་ན་ར་ཨ་ནི་དཀའ་ལས་བུད། ཏུས་དེ་མུ་མཐུད་ནས་བྲོས་དེ་ར་ཨ་ནི་གི་ཅག་བཏང་དེ་ར་ཨ་ནི་ཁོ་གཉིས་ཁྲོ་ཤག་མུ་མཐུད་མ་བྲོས་ར་ཏིས་བྲོས་ཡང་བཞག་བཞག་ར་ཨ་ནི་ཁོ་ཁོང་ཁྲོ་ཟ་རེད་མ་རེད། ཨེ་པ་པ། པ་པ་कुछ भी नहीं ཟ། ག་རེ་कुछ भी नहीं། ཁོ་कुछ भी नहीं है ཟ། ག་རེ་कुछ भी नहीं है, क्या नहीं है? तुम्हारे पास सब कुछ है और क्या नहीं है? ད་ཤེས་ད་ཤེས་ཁྱེད་ཚ་ནི་དང་དུ། ག་རེ། མི་ཚང་ཁ་སོ་ཀྱི་མ་ལ་ཁ་ལག་ལྷག་བཞག་ས། ཨ་ལས་ང་ཚོ་ཡོད་དམ་མེད་རེད་ས། ག་རེ་ཡོད་དམ་མེད་དེ་མི་ཚང་མ་སྐྱེལ་ས་དེ་རེད། དེ་རེད་དེ། ཧ་གོ་དེ་མི་ཚང་མ་སྐྱེལ་ས་དེ་རེད་དེ་ཕ་གི་དེ། མི་ཚང་མ་སྐྱེལ་ས་ཧ་གོ་དེ་རེད། མི་ཚང་མ་རྒྱན་རྒྱག་འདི་བཙལ་ཆོག་དེ་རེད། ཨ་ནི་མི་ཚང་མ་སྐྱེལ་གྱི་ཡོད་རེད། མི་ཚང་མ་སྐྱེལ་ས་དེ་རེད། པེ་ཤ་ཚང་མ་ཕུ་བྱེད་ས་དེ་རེད། ཧ་གོ་སོང་། དེ་ལ་ཡོད་དམ་མེད་ལབ་གི་མ་རེད། དེ་ལ་ཕུ་རྒྱག་ས་ས། ཧ་གོ་སོང་། ད་རྒྱུགས་ལེན་ད་ཁྱེད་རང་གཉིས་གྲོང་ཁྱེར་ཐུག་གི་མ་ཉེ། ཨ་འདི་བ་ལ་ཡང་མང་ག་ཤོད་འདུག་ས། ཨ་རོ་ཡ། ཉི་མ་གཅིག་ཡན་འདྲ་ཆེན་རྫོགས་ས་དེ་རིང་། ཨ་ནི་ གསུམ་ཆུ་ཚོད་ག་ཚོད་ནས་མར་ཐོན་རེད་པ་པ། ཆུ་ཚོད་2་པ་ནས་མར་ནང་ཐོན་ར། ད་ད་ལྟ་ཆུ་ཚོད་8་པ་ནང་ལོགས་རེད། པ་པ་ད་ཆུ་ཚོད་4་པ་ཐོན་རེད། ག་ཅེ་ན་ཆུ་ཚོད་2་པ་ནས་བྱས་ནས་3་པ། 3་པ་ནས་4་པ། ཆུ་ཚོད་2་ནང་གཙང་མ་བཟོས་འདུག་བཞི་དང་ཕྱེད་ཀ། གཉིས་དང་ཕྱེད་ཀ། ཆུ་ཚོད་2་དང་ཕྱེད་ཀ་ཁོ་ནང་གཙང་མ་བཟོས་འདུག་ད། བཙོག་པ་བཟོ་མཁན་དཔེ་མང་པོ་རེད། གཙང་མ་བཟོ་མཁན་གཅིག་ལས་ཡོད་མ་རེད། ང་ཚོ་ཚང་མ་སྔོན་ནས་ཐོན་ར། གཞན་པ་ཡང་ཁོ་ག་རེ། ང་ཚོ་བསྡད་ན་ཡང་ཁོ་ལ་དཀའ་ལས་འཕྲད་ར། འོ་འདི་རེད། སྙིང་རྗེ། པ་པ་ཡག་པོ་ཡོད་རེད་ཡ། ཡ། མ་པ་ཡོད། པ་པ་ད་ད། པ་པ་ཡག་པོ་ཡོད་རེད་ཡ། ད་ང་ཁ་ལག་ཟ་སུ་ཤི་ཟི་འགྲོ་དེ་གཅིག་ཟ་ར། ད་ང་གཅིག་གཅིག་བཟོ་ཚར་ཤག་ར། ཨ་རག་འཐུང་ན་ཞིག་བིར་ཚར་ཤག་ད་ང་། མིག་གདངས་ཐུབ་གི་མི་འདུག་མིག་གདངས་ཐུབ་འདུག་ག་ཚོད་གདངས་ཐུབ་འདུག་ངས་གདངས་རོགས་བྱེད་ཉ་མིག་ཆུང་ཆུང་དེ་ཉ། ནང་ལོགས་ལ་བླུགས། མིག་ཆུང་དྲགས་ནས་མཐོང་གི་ཡོད་མ་རེད། བླུགས་ཡ་དེ་ཀུན་གྱི་སེམས་ཤུགས་ཆེན་པོ་བླུགས་ཡིན་ས། ང་དྲན་པ་ཐུབ་ཀྱི། ལག་པ་མ་འཆང་རྒྱ་པལ་དེ། ཨ་མ་དེ་ལག་མ་འཆང་དེ་མི་གཡུག་རྒྱུ་རེད། ཧ་གོ་སོང་། ཁོ་ཚོ་ལ་དགོས་ཀྱི་མ་རེད། བྱས་ཙང་དེ་ལ་གཡུག་རེད་མ། ཧ་གོ་སོང་། མིག་ལྟ་ཨེ། ད་ད་ཁོ་གཉིས་འཁྲབ་སྟོན་འཁྲབ་འགྲོ་འདུག་ལམ་ཁ་ལ། ད་ད་ཁོ་གཉིས་དུག་ལོག་དུག་ལོག་ཚང་མ་ཡ་མེད་ཆ་ཏོ་གོན་ཤར་ད། ད་དེང་སང་དུག་ལོག་ལྟ་ལོང་མི་འདུག་ཁོ་རང་གཉིས་དགའ་ལོས་ལ་གཡོ་ཤར་ཁོ་རང་གཉིས། ཁོ་གཉིས་བུ་མོ་ཡང་འདྲ་བོ་འདྲ་གཉིས་གཉིས། འདུག་ཁོ་ཚོ་ལ་དེ་མི་ཚང་ཕྱི་འགྲོ་དེ་ཤ། དེར་མི་ཚང་ཕྱི་འགྲོ་དེ་ཤ་དེ་ང་ཚོ་རྒྱབ་ལ། ང་ཚོ་དང་གཅིག་པ་རེད། བུ་མོ་གཉིས་འདྲ་བོ་འདྲ་བོ་གཉིས། དེ་ནས་ཚང་མ་ལ་ཐུགས་རྗེ་གནང་། རྗེས་མའི་བརྙན་ཐུང་དེ་ནང་ལ་ཡང་མཇལ་ཡོང་། ད་དེ་རིང་བརྙན་ཐུང་རིང་པོ་འདྲ་ཆགས་སོང་། ད་ད་བུ་ག་ཞིག་ད་ཡང་ཐང་ཐུང་འདུག་ད་མིག་ཀྲུང་རེ་རེ་རེ་འདུག་ད། ནང་ལ་སླེབས་རོགས་འདུག་ཡ། ནང་སླེབས་རོགས་འདུག་ད་ནང་སླེབས་རོགས་འདུག་ཞེ་དྲག་འགྲོ་མ་རེད་ད། སྐར་མ་ག་ཚོད་ཟིན་ན་སྐར་མ་5་ཟིན་གྱི། ང་ཚོ་འདི་ན་སླེབས་རོགས་ཡོད་རེད། ནང་ལ། ནང་ལ་སྐར་མ་5་ཙམ་འགྲོ་རེད། མང་ཐར། ང་གཉིས་ནང་འདི་གང་དུ་ཡ་ད་ག་རང་ཡོད་རེད། ཚ་བ་ཚིག་སོང་། ཨ་མ་ང་ཚ་བ་ཚིག་སོང་ཧེ། ཚ་བ་ཚིག་སེ། ཡ། ང་ཡང་ལེ་ཁ་འདུག་ཡ་ཡ། བུ་ཚིག་ཀི་ལ་མ་དེ་ལ། ཡ་ཡ་ཚ་ར་དངོས་གནས་འདུག་དངོས་གནས་འདུག་ཡ་དངོས་གནས་འདུག་དངོས་གནས་འདུག་ཨ་མ་ཚར་པིཤ། ན་མ་ཁྱོ། ཡ་མིག་ལྟ་ཨ་མོ་དེ་ཨེ་ལྷ་འདྲེ་དེ་མ་འགྲོ་ས་མ་རེད་ད་རེ་བན་རེད། ཡ་ཤོ་ཤེ་དེ་ཕ་མ་འགྲོ་ཨ། རེ་བན་ལ་ན་ག་ལ་གོ་རེ། མོ་ཊ་འགྲོ་ས་མོ་ཊ་འགྲོ་ས་ལ་རེ་བན་ལ་ཨ་མ་ཚུར་ཤོག་ཨ། ང་ཚོ་དེ་འདི་པ་འགྲོ་ཡ་ཡོད་མ་རེད་ད། ད་ནང་སླེབས་ད་གཅིག་པ་རེད། དེ་ཁོ་གཉིས་ཧང་གོ་པི་དེ་ཤི། ཅ་པ་ཡ་ཡ་པི་པི་པི་ཤི། ད་ད་པ་པ་ལེགས་ད། ཤོ། ང་ཕ་སི་ཁྱོད་རང་ཕ་སི་ཁྱོད་ཤོང་གར། ང་ཚོ་ནང་མ་ད་ཕི་དེ་ལིꯐ་ཏི། པ་པ་ནང་གཙང་མ་གཙང་མ་བཟོས་ཤག་ད་ད་ང་ཚོ་ནང་འོད་ཡོད། ཝའོ། པ་པ་དཔེ་གཙང་མ་བཟོས་ཤག་ད་ད། གཙང་མ་གཙང་མ་བཟོས་ཤག་ཡེ། ཡེ་ལ་ཅོ། དེ་ནང་སླེབས་དང་ངུ་ཡོད་དགོས་ཚུལ། ཨེ་ཁྱོད་ནང་སླེབས་དང་ངུ་དགོས་རེད་ཨ་མ། ཡ་ཡ་ཡ།